ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། རྒྱུན་རིང་པོ་ཅིག་ལ་ཡ་བརྙན་ཐུང་བཟོ་ཡ་རག་མ་སོང་། ཡ་མ་ཁ་སོ་བྲེལ་བ་འགྲོ་བྱས་བྱས་རོ། དེ་རིང་ད་བརྙན་ཐུང་ཆུང་ཆུང་ཞིག་བཟོས་བསམ་སོང་། དེ་རིང་ཨ་ནི་གཟའ་ཉི་མ་རེད། ད་ལྟ་ང་TCV་སེ་ལ་ཀུའི་ལ་ཡོད། ཨ་ནི་ཉེ་ཆར་རང་བདུན་ཕྲག་སྔོན་མ་ནས་འགོ་ཚུགས་བྱས་འདི་ལ་ནི་དགེ་རྒན་གྱི་ལས་ཀ་བྱེད་བཞིན་པ་ཡིན་པ། འོ་དེ་ནས་ཙམ་པ་ལ་ཡ་དེ་རིང་ངའི་བརྙན་ཐུང་འདི་ནང་ལ་ཁྱོད་ཚོ་ལ་ངེད་ཀྱི་ལས་ཤག་དེ་བྱས་རོ། ཨ་ནི་དེ་རིང་གཟའ་ཉི་མ་ཡིན་པ་སོང་ཙང་ང་ཡང་དེ་ཅིག་འཁྱམ་འཁྱམ་འགྲོ་ཞིག་འགྲོ་བསམ་དེ་ཡ། འོ་དེ་ཞིག་དེ་ཡོང་བསམ་སོང་། ཡབ། ཡིན་ད། ད་ལྟ་ལས་ཤག་དེ་ག་རེ་ཟེར་དགོས་རེད། ཅིག་གང་ཅ་ལག་འགྲོ་ཅང་དམིགས་བསལ་ཡོད་མ་རེད། ད་ལྟ་ཁེ་པོ་ཞིག་བཟོས་ཡོད་མ་རེད་བ། སོ་དེ་འདྲའི་ཙམ་པ་ལ་ཡ་རྣམ་པ་ཚོ་ཨ་ནི་TCV་སེ་ལ་ཀུའི་གི་ལས་བྱེད་རྣམ་པས་ད་སིང་གལ་ཀོ་ཊར་ལ་ཡིན་རོ། མི་ཧྲང་ཧྲང་ནས་བཟོ་བསྡད་ས་ལས་བྱེད་ཁག་དེ་ག་འགྲོ་བྱེད་མི་ཅིག་སྟོན་འོང་བསམ་སོང་། དེ་ཉལ་ས་བྱེད་རོ། ཨ་ནི་ཅ་ལག་ཚ་རེ་ཚ་རེ་འགྲོ་བླུགས་ས་བྱེད་ར། སྟོང་པ་འགྲོ་ཅི་རེད་ཚང་མ། ཨོ་ཁེ། ཨ་ནི་གང་ལ་དེ་ཚོ་ངའི་རོགས་པ་ངོས་ལ་དེ་ནས་འདི་ནང་དེ་ནས་ངའི་གྲོགས་པོ་ཆོས་བཟང་ཡོད་རོ། ཁོ་འདི་ལ་བསྡད་དོ། དེ་ཡིན་ཙམ་པ་ཁོས་འདི་ན་ཐབ་ཀ་དང་དེ་ཚོ་ཚང་མ་བཞག་བཞག་འདུག་རོ། རའིཊ། དེ་བྱེད་རོ། ཁྲུས་ཁང་གསང་སྤྱོད་བྱེད་རོ། བ་ཅོ་ཚི་ཅོ་ད་ཉི་མ་སྟོན་མོ་བ་ཆེ། འདི་ཕྱི་ལོགས་ལ་འགྲོ་ཕྱིན་པ་ཡིན་ན་བལ་ཀོ་ནི་འགྲོ་ཅིག་ཆགས་ཏེ་ཤག་ཡབ། འཁོར་ལོ་འགྲོ་ཅིག་བསྐྲུན་པ། འདི་གམ་ནས་བཞག་བཞག་ཡོད་ད་འདི་ལ། ད་རྩལ་སྟོན་ས་དེ་འདི་རེད་ད། རྩལ་ག་ཚོད་སྟོན་ཐུབ་ཡོད་དམ་མེད་ལབ་ཅོ་ར། འོ་དེ་ཧ་གོ་མ་སོང་ཤོད་ཡིན་པ། ཨ་ནི་འདི་འདྲའི་རོ་ཅིག་བྱས། ཨ་ནི་འདི་ཁ་སང་ཁོ་ཤོག་ཅིག་ང་ལ་དེ་བཞག་བཞག་ཐུབ། ཚིག་པོ་དོན་མི་འདི་ད་ས་འགྲོ་ཅིན་ཟེར། Yep, I think I look good. འགྲོ། དེ་འགྲོ་ཅིག་བྱས། ཨ་ནི་དེ་ནི་མ་ཅིག་ཆེན་པོ་ཡིན་པས་ན། འདུག་སེ་བྱེད་རོ། དེ་ཁྱིམ་མཚེས་དེ་ཚོ་རེད། ཨ་ནི་ཕ་ཆོས་དེ་བུ་མོ་ཉལ་ཁང་བྱས། ཨ་ནི་དེ་ཕ་ཆོས་དེ་ང་ཚོ་གི་ཨ་ནི་རྐང་རྩེད་སྤོ་ལོ་རྩེད་སྟངས་དེ་ཆགས་བསྡད་ཡོད་རེད། ཡ། ད་དགེ་རྒན་ཆགས་རོ། ད་ཡང་ཅིག་བརྙན་འགྲོ་བཟོས་དེ་འདྲའི་ཡུ་ཊུབ་ནང་ཨབ་ལོཌ་བྱས་ཆོག་ར། བླུག་ཡས་ཆོག་ར། དེ་ཡང་ཅིག་ཏེས་ཅིག་ག་རེ་ཟེར་དགོས་རེད། ཏེས་ཅིག་སྟབས་བདེ་བོ་མེད་རྒྱུ་འགྲོ་ཞིག་ཚུར་གཉིས་འགྲོ་ཞིག་འདུག་ད། ཡིན་ནི་ད་ཏིག་ཏིག་ཆོག་ར། ད་དེ་རིང་ཡིན་དུས་ཙམ་པ་ལ་ཡ་ད་ང་ལྡེ་ར་ལྡུན་ལ་ཅིག་འགྲོ། ཨ་ནི་ཅ་ལག་ཙ་རི་ཙི་རི་འགྲོ་དགོས་ཡ་འགྲོ་འདུག་ཡ་ཞིག་ལྟ་བ་བསམ་ས། ད་ཅ་ལག་ཉོས་ནས་དེ་འགྲོ་ཅིག་མ་ཉོས་ནས་དེ་འགྲོ་ཅིག་ཅིག་འགྲིག་རྒྱུ་རྒྱུ་འགྲོ་ཅིག་རེད་ཤག་མི་ནི་མི་ལེས་རིག་རོ། མི་ནི་མི་ལེས་འདོད་ཆུང་ཆོག་ཤེས། འདོད་ཆུང་ཆོག་ཤེས་འགྲོ་ཅིག་བྱས་པས་ནས་མ་འགྲིག་པ་མེད་པ་འགྲོ་ཞིག་རེད་ཤག་ཡིན་ན་ཡང་ད་ང་ཚོ་ཏིག་ཏིག་ཆོག་ར། So let's go to Dehradun city. In India, this is how you drive. ཡ། ད་དེ་ཡང་ཚོ་གི་ཕུཊ་བོལ་ཐང་དེ་རེད་ད། And gate སྒོ་ཆེན། དེ་མ་ང་ཚོ་ཕྱི་ལོགས་ཐོན་ས་རེད་བ། འདི་རོ་ཅིག་རེད་ཤག་ད་ལྟ་ལྡེ་ར་ལྡུན་ལ་ཆར་པ་ཞེ་པོ་ཅིག་བཏང་གི་འདུག་བ། དེ་ཙམ་ལ་ཆར་གདུགས་ཅིག་མ་འཁྱེར་ན་དཀའ་ངལ་ཆེན་པོ་འཕྲད་རེད་ཤག་ཧུ་ཧུ། जा रहे भाई। बनेगा मैं आज। अच्छा, यूट्यूब बना रहे। चलो, सही है। तुम जाएगा मेरे साथ, जाओ देहरादून। देहरादून जा रहे? हाँ, देहरादून जाएगा। चलो, सही है। संडे है यार, कुछ करेगा, है ना? Bye bye. Clement town जा रहे? क्लेमेंट टाउन में तो क्या मिलेगा? क्लेमेंट टाउन में अच्छा है, बुद्धा टेम्पल। बुद्धा टेम्पल। गए नहीं कभी। बुद्धा टेम्पल पहले, जब मैं इधर स्कूलिंग कर रहा था ना, उस टाइम गया था। अच्छा। आज तो मैं देखिएगा, अभी तो टाइम है ना। सहस्त्रधारा है, कैम्पटी फॉल है। अच्छा। घूमने के लिए। और एक ये लच्छी वाला। लच्छी वाला। आईएसबीटी से मिलेगा वो। अच्छा। विक्रम में ना, या ऋषिकेश वाला। हाँ, हाँ। बीच में लच्छी वाला बोल दो, वो उतार देगा। एक दिन में एक जगह जाएगा मैं, एक दिन में पूरा तो नहीं जाएगा। ठीक है भाई। लच्छी वाला दूर है। दूर है? दूर है। ठीक, thank you. गढ़ी कैंट जा सकते हैं, ऐसे गढ़ी कैंट ना। हाँ, एक स्कूटी लेना पड़ेगा। हाँ, स्कूटी ले लो और क्या, जो क्या, कहाँ से लेगा यार, अभी तो सेकंड हैंड लेना पड़ेगा। मिल जाएगा सेकंड हैंड। इधर इस समय मिल जाएगा क्या? हाँ, 20, हाँ, 30 के आसपास मिल जाएगा। 20-30 के आसपास। ཨི། 20-30 के आसपास རག་གི་རེད་ལ། སེ་ཀེན་ཧེན་ཅིག་ར། སེ་ཀེན་ཧེན་ཅིག་ཉོས་བྱས་ན་རེ་རེ་ལེན་ག་ས་ག་ལ། ཡ། མི་ཇའི་ག་བའི། Thank you. ཡབ། དེ་ནས་མ་ཐོན་པ་དང་ནི་ང་ཚོ་TCV་སེ་ལ་ཀུ་རེད། རོ། དེ་ཆོ་ལ་ནི་ང་ཚོ་ཅིག་མི་ཤན་ད་དེ་ཚོ་ག་བཞག་འདུག་TCV་ཅིག Goals and missions. དམིགས་ཡུལ་དང་དགོས་པ། དམིགས་ཡུལ་ཁག་དེ་ཚོ། ཨ་ནི་མ་ཐོན་པ་དང་ཡང་ཁ་ཐུག་འདི་ལ་མཐོ་སློབ་ཅིག་ཡོད་རེད། དེ་Vilas Institute of Engineering. So if you are in India, this is how you travel. See? Right, so ད་ལྟ་ལྡེ་ར་ལྡུན་ལ་མར་འགྲོ་བསྡད་པ། ཨ་ནི་བྷས་གཅིག་རག་སོང་། བྷས་ནང་ལ་འདི་འདྲ་ཞིག་འགྲོ་ཡ་རེད་ཤག་ད་ང་ཚོ། Oh my god. ད་ལམ་ཁ་ནས་བདེ་གི་བདེ་གི་བྱེད་ཀྱི་རེད་ད་བྷས་ནང་ཚོ། ང་ཚོ་འཚང་ཁ་ཚོར་དཔེ་རེད་ཤག So this is the famous Prem Nagar, or some Tibetans call it as Pema Nagar, right? So ང་འདི་ནས་ཨ་ནི་གྷན་ཊ་གྷར་ལ་འགྲོ། ཨ་ནི་གྷན་ཊ་གྷར་ནས་ཨ་ནི་པེ་སི་ཕིག་མོལ་ལ་འགྲོ་བསམ་སོང་། གྷན་ཊ་གྷར། कैसे यार, बहुत हो गया यार। बैग उतार के बैठना यार। So here we are at the famous landmark Ghantaghar, the clock tower. I don't think that clock is working. It's 12 past 25, is it so? I don't know. Let's check it. भाई, ये कौन है? वो कौन है? सरदार वल्लभ भाई पटेल। भाई पटेल। अच्छा, पटेल। भाई, यहाँ से विक्रम कहाँ मिलेगा? पैसिफिक मॉल के लिए। आगे चौराहा पड़ेगा, रेड लाइट। हाँ, ठीक है। कितना है पैसिफिक तक? 15-20 रुपये। बाय। नमस्ते। आराम, मेरे दोस्त। कैसे? बहुत बढ़िया। ग्रेट। ठीक है, मैं चल रहा हूँ। Okay. See, I'm making new friends every day. जाएगा क्या? Hello. ये है हमारा दुनिया से सबसे अच्छा वाला गाड़ी, है ना? है नहीं? कैसे बोलेगा ना, Pacific mall, Pacific mall बोलेगा ना। अगर आदमी मिलेगा तो मेरे को 5 रुपये डिस्काउंट मिलेगा ना, है नहीं? ठीक है, मैं बोलेगा, आदमी आएगा। So you know, I was saying that I should shout Pacific Mall, Pacific Mall, and if he gets some customers, he's gonna give me 5 rupees discount. So I will have to pay him 10 rupees. That's a great deal, you know. Pacific Mall, Pacific Mall. Yep, just let. ད་ལྟ་རང་པེ་སི་ཕིག་མོལ་ནས་མར་ཐོན་པ། དེབ་ཅིག་ཉོས། ལེམ་ཅིག་ཉོས། ཨ་ནི་ཉི་གདུགས་ཅིག་དང་ངེས་ཉོས་རྒྱུར། ཞོར་ལ་ཡ་ཁ་སོ་རེད། ཅ་ལག་ནང་ལ་ཅ་ལག་ཁ་ཤས་ཤིག་ཡོད་ད། ཉལ་ཁང་ནང་ལ་གདན་འདྲ་ཅིག་བཏིང་ཡ་བྱས། ཨ་ནི་གདན་འདྲ་ཁ་ཤས་ཤིག་ཉོས་པ། ད་ནི་མ་སབ་སབ་ཕྱིན་འགྲོ་དེ་ཡོད། མོལ་ནང་ལ་འགྲོ་རོགས། ད་དེང་སང་ཡིན་སྔོན་མ་ཆུང་ཆུང་སྐབས་སུ་ལ་ཡ་ག་རེ་ཟེར་དགོས་རེད། ཅ་ལག་ཚང་མ་གོང་ཆུང་ཆུང་འདྲ་ཅིག་ཚོར་གྱི་ཡོད་ད། ཨ་ནི་གོང་ཆུང་ཆུང་འདྲ་བྱས་ག་རེ་ཡིན་ནའི་ཟ་ཆོག་ཆོག་ཉོ་ཆོག་ཆོག་འདྲ་ཅིག་ཅིག་བསམ་བློ་འདྲ་ཞེ་དྲག་ཞེ་དྲག་འཁོར་གྱི་མེད་ཨ། དེང་སང་གང་ཞིག་ཅ་ལག་ག་འདི་བལྟས་པ་ཡིན་ནའི་ཅིག་གོང་ཆེན་པོ་འདྲ་ཞིག་མཐོང་བསྡད་ཤག་སོ་སོ་སོ་ནང་ནས་སྤུ་འཐེན་འོང་མི་འདུག་ཨ། དེའི་ཙམ་པ་ལ་ཡ་ཚང་མ་གོང་ཆེན་པོ་ཆུང་ཆུང་འདྲ་ཞིག་མཐོང་བསྡད་ཡོད་ཟེར། ད་དེང་སང་ཅ་ལག་ག་རེ་བལྟས་པ་ཡིན་ནའི་གོང་ཆེན་པོ་འདྲ་རྐྱང་རྐྱང་རེད་འདུག་ད། ཏོག་ཙམ་ཞིག་ཞེད་སྣང་ལངས་ཀྱི་འདུག་ད། སོ་གང་ལྟར་དེ་འདྲ་ཞིག་རེད་ཤག་གཅིག་ནི་ད་དེང་སང་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ཐོག་ལ་ཡིན་པ་ཡིན་ན་ཅ་ལག་ཚང་མ་གི་རིན་གོང་དེ་ནི་གོང་ཆེར་འགྲོ་འདུག་གོང་ཆེར་འགྲོ་དུས་ཙམ་པ་ལ་ཨ་ནི་དེ་ག་རེ་ཟེར་དགོས་རེད། དངོས་གནས་བྱས་ན་ད་བོད་གཞུང་ཡིན་ནའི་རེད། ལས་བྱེད་ག་པར་ཡིན་ནའི་རེད། ད་ཅིག་ལས་ཁུངས་ག་པར་ཕྱིན་པ་ཡིན་ནའི་ད་ཏོག་ཙམ་ཅིག་གླ་ཆ་སྤར་ཡ་གི་དུས་ཚོད་འདྲ་ཞིག་ཡིན་ས་རེད། ད་ག་རེ་བྱས་ལབ་པ་ཡིན་ན། ཅ་ལག་མང་པོ་ཅིག་ག་ཅིག་གོང་ཆེན་པོ་ཆགས་དུས་ཙམ་པ་ལ་ཨ་ནི་དངོས་གནས་གླ་ཆ་ཡ་ཏོག་ཙམ་ཅིག་སྤར་དགོས་ཡ་འདྲ་ཞིག་འདུག་ད་དེ་དེ་དེ་གི་བསམ་བློ་རུ་བཏང་བསྡད་བསྡད་པ་པེ་སི་ཕིག་མོལ་ལ། ཨ་ནི་ཁོ་ལས་བྱ་ད་ཅ་ལག་ཚང་མ་གོང་ཆེན་པོ་ཆགས་འགྲོ་གི་འདུག་ད། དགེ་རྒན་གླ་ཆ་ཡིན་ནའི་ཡར་སྤར་ཡ་གི་དུས་ཚོད་འདྲ་ཅིག་ལ་བཞག་འགྲོ་བསམ་བསྡད་ཆོག་སྤར་ཡོད་མེད་ད་ག་འདྲ་ཡིན་མིན་ད་ང་ཡག་པོ་ཏན་ཏན་ཡག་པོ་ཧ་གོ་མེད་ད། ཡིན་ནའི་ཨ་རོ། སོ། དེ་འདྲ་ཅིག་རེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ནི་མར་འགྲོ་ན་མིག་ལ་ཨ་མ་ཀེ་ཧྥེ་ཅིག་ཡོད་བསམ་སོང་བ། ཨ་མ་ཚིག་ཇ་ཁང་ཅིག་ཨ་ནི་ཨ་མ་ཚིག་ཇ་ཁང་ལ་ཅིག་འགྲོ། So I'm heading to Ama Cafe. Dehradun ག་ཅིག The one in the Dehradun. ཡ།